བརྙན་འཕྲིན་ལ་གཟིགས་མཁན་རྣམ་པ་འཚམས་འདྲི་ཞུ་རྒྱུ་དང་། ད་ལྟའི་ཆར་དྲ་རྒྱ་དར་སྲོལ་ཆེན་པོ་ཆགས་ཡོད་པའི་སྐབས་འདིར། དྲ་རྒྱའི་ནང་གི་བརྙན་པར་དང་ཟིན་བྲིས་ཁག་གི་ནང་དུ་བོད་མི་ཚོར་འབྲེལ་བ་ཡོད་པའི་གླེང་གཞི་མང་པོ་ཅིག་འདུག་ལ། དེའི་ནང་ནས་དེ་རིང་ངས་གསུམ་བཅུའི་དུས་དྲན་གྱི་སྐབས་ཀྱི་མི་སྒེར་གྱི་ཚོར་བ་བྲིས་པའི་ཟིན་བྲིས་པ་ཁ་ཤས་ཀྱི་བསམ་ཚུལ་དང་། ད་ག་ནང་བཞིན་གྱི་ཕྱི་ལོ་1940་ཐམ་པ་ལོའི་གོང་ས་མཆོག་དང་འབྲེལ་བའི་བརྙན་པར་ཞིག་བཅས་གཟིགས་འབུལ་ཞུ་གི་ཡིན། ཐོག་མ་དེ་ལ་ཕྱི་ལོ་2011་ལོའི་བཀའ་བློན་ཁྲི་པའི་འོས་འདེམས་མགྱོགས་པོ་སླེབས་ཀྱིན་ཡོད་པ་རེད་ལ། ཡོང་རྒྱུ་ལྡན་པའི་བཀའ་བློན་ཁྲི་པའི་འོས་འདེམས་འདི་སྐབས་སྔོན་མའི་བཀའ་བློན་ཁྲི་པའི་འོས་འདེམས་དང་མ་འདྲ་ས་ཅིག་ཡོད་པ་ནི། དྲ་རྒྱའི་ནང་དུ་བཀའ་བློན་ཁྲི་པའི་འོས་མི་དང་ཡང་འོས་འདེམས་བྱ་བའི་ཐོག་ལ་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་པའི་ནང་། བོད་ཀྱི་བུད་མེད་ལྷན་ཚོགས་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཀྱི་ལས་བྱེད་ཚོས་ང་ཚོ་གྲ་སྒྲིག་ཡིན་ནམ་ཞེས་པའི་བརྙན་པར་ཞིག་བཟོས་འདུག། གཞོན་གཞོན་འདྲ་བྱས་ཨ་ནི་དེང་དུས་ཐོག་ལ་དེ་དོ་སྣང་ཡོད་རྒྱུ་དང་འདི་ཡིན་ན་དེ་ཡག་ག་ཡོད་རེད་བསམ་གྱི། ད་ད་ལྟ་ལབ་མ་རོགས། ཡིན་ནའི་ང་རང་གི་འཆར་གཞི་ནང་ལ་མི་གསུམ་ཟེར། ཡང་ཡོད། ང་དེ་ང་གཏན་འཁེལ་ཡོད། སུ་ལ་ཡིན་ན། དེ་ད་ལྟ་ལབ་མེད། དེ་གསང་བ་ཡོད་ཤོས་དེ་ག་བ་ཡིན་ལབ་ཤེས་ཀྱི་མ་རེད་བ། དེ་མ་རེད། ཏང་གི་ངོས་ནས་དང་ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་ལངས་ཕྱོགས་འདི་མུ་མཐུད་དུ་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར། དབུ་མའི་ལམ་འཁྱེར་ནས་ཡོང་དགོས་རེད། ཡང་ང་ཚོ་བསམ་བློ་བཏང་སྟངས་གཅིག་ཡོད་རེད། ཡང་མིན་ན་ཁོ་རང་གི་ནི་རང་བཙན་དང་ནི་རང་ཐག་རང་གཅོད་ཡིན་ན་ལྟ་བ་གཅིག་འཁྱེར་ཡོང་པ་ཡིན་ན་མི་མང་གི་རྒྱབ་སྐྱོར་ཅིག་བྱེད་བདེ་བོ་ཡོད་རེད་བསམ་གི། ཁོང་ཚོས་ནང་ངོས་ནས་ད་2011་གི་བཀའ་བློན་ཁྲི་པ་དང་འོས་མི་14་ཅིག་སླེབས་འདུག་འདི་ནང་ལོགས་ནས་ད་འོས་སུ་འཚམ་ཤོས་རུ་སུ་ཟིན་འདུག། ད་འཚམ་ཤོས་དེ་ང་རང་ཡིན་བསམ་འདུག་རོ། ད་ལྟ་ང་ཚོའི་བཀའ་བློན་ཁྲི་པ་ཚེ་རྒན་ལགས་འོས་ཤོག་བླུག་ཡས་ཡིན་པས། ང་འོས་ཤོག་བླུག་མེད། ཁ་ཆེ། མགོ་མ་ཚོས་ན་ག་ཚོད་རེད། ལོ་ལ་ད་ང་ཚོ་བཀའ་བློན་ཁྲི་པ་གསར་བ་ཞིག་གདམ་དགོས་རེད། རེད་བ། ཨ་མོམ་ལགས་འོས་ཤོག་བླུག་ག་ཕེབས་ཡས་ཡིན་པས། ག་ལ་འགྲོ་གི་རེད། བརྙན་པར་དེའི་ནང་དུ་མི་ཁ་ཤས་ཅིག་དང་ཡང་ཨ་མ་ལགས་ཁོང་ནང་བཞིན་བོད་མི་མང་པོ་ཅིག་ལ་ཡོང་རྒྱུ་ལྡན་པའི་བཀའ་བློན་ཁྲི་པའི་འོས་འདེམས་ཀྱི་སྐོར་ལ་གྲ་སྒྲིག་དང་དོ་སྣང་མེད་པའི་གནས་སྟངས་ཆགས་ཡོད་པ་རེད། ཡིན་ན་ཡང་སོ་སོ་བོད་མི་ཅིག་ཡིན་པའི་འགན་བླངས་ཏེ་ད་ལྟ་ནས་གྲ་སྒྲིག་བྱས་པ་ཡིན་ན་ད་དུང་དུས་ཚོད་ཡོད་པ་རེད་ཞུ་གི་ཡིན། ལོ་རེ་རེ་གི་སྤྱི་ཟླ་3་པའི་ནང་ཡིན་ན་བོད་མི་ཚོ་ལ་བོད་ཀྱི་གནས་སྟངས་དེ་ག་འདྲ་ཅིག་ཆགས་ཀྱིན་ཡོད་མེད་ཀྱི་ཐད་ལ་དྲན་སྐུལ་སློང་བའི་ཟླ་བ་ཅིག་རེད་ལ། གསུམ་བཅུའི་དུས་དྲན་དེ་ཡིན་ན་བོད་མི་ཚོའི་ལོ་རེའི་ནང་གི་ཉི་མ་གལ་ཆེན་པོ་ཅིག་ཆགས་ཡོད་དུས། གསུམ་བཅུའི་དུས་དྲན་གྱི་ཉིན་འདི་ལ་བོད་མི་སྒེར་སོ་སོ་ལ་ཚོར་བ་འདྲ་མི་འདྲ་མང་པོ་ཅིག་སླེབས་ཀྱི་ཡོད་པ་རེད་ལ། ཡང་ཟིན་བྲིས་པ་མང་པོ་ཅིག་གིས་ཀྱང་སྒེར་གྱི་བསམ་ཚུལ་མཚོན་པའི་ཟིན་བྲིས་མང་པོ་ཅིག་སྤེལ་འདུག། དེའི་ནང་དུ་ཟིན་བྲིས་འབྲི་མཁན་བུ་ཆུང་ཚེ་རིང་ལགས་ཀྱིས་ཁོང་གི་ཟིན་བྲིས་བོད་པའི་སྐད་ཆ་ཅེས་པའི་ནང་དུ། རྒྱ་ནག་གིས་བོད་དོན་འཁྱོག་བཤད་ཀྱི་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱིན་པ་དེར་བོད་རིགས་གཞོན་སྐྱེས་སྒེར་སོ་སོ་ནས་དྲ་རྒྱ་བརྒྱུད་དེ་དངོས་ཡོད་གནས་ཚུལ་སྤེལ་དགོས་པ་དང་། དམིགས་བསལ་གྱིས་བོད་རིགས་གཞོན་སྐྱེས་རྒྱ་ཡིག་ཤེས་མཁན་དེ་ཚོ་གི་ཟིན་བྲིས་དང་དྲ་རྒྱ་ནང་དུ་ཕེབས་ཏེ་བསམ་ཚུལ་སྤེལ་དགོས་པ་གལ་ཆེན་པོ་ཆགས་ཡོད་པ་རེད་ཅེས་འབོད་སྐུལ་ཞུས་འདུག། དགེ་འདུན་རབ་གསལ་ལགས་ཡིན་ན་ཁ་བརྡ་དྲ་ཚིགས་ཀྱི་གཙོ་སྐྱོང་པ་ཡིན་པ་དང་། ཡང་ནམ་རྒྱུན་དུ་ཁ་བརྡ་དྲ་ཚིགས་ཀྱི་ནང་དུ་ཟིན་བྲིས་སྤེལ་མཁན་གྱི་ཟིན་བྲིས་པ་རྒན་པ་ཞིག་རེད། ཟིན་བྲིས་པ་རབ་གསལ་གྱིས་གསུམ་བཅུའི་དུས་དྲན་གྱི་ཉིན་ལ་ཉིན་ཐོ་གཅིག་སྤེལ་འདུག་ལ། འདིའི་ཐད་ལ་རབ་གསལ་ལགས་ཀྱིས་སྐད་བརྒྱུད་ནས་ང་ཚོ་ལ་བརྗོད་དོན། རྒྱུ་མཚན་ལྟེ་བ་འདྲ་བོ་དེ་ཆི་ཟིག་ཟེར་ན། ད་རྩ་བའི་གསུམ་བཅུའི་དུས་དྲན་དེ་59་ལོ་བོད་མི་གྱེན་ལངས་ཡིན་ནི་རེད། དེ་ནས་2008་གི་ལོ་བོད་ས་ཡོངས་རྫོགས་ནས་ཨ་ནི་བོད་པ་དེ་ཚོ་ཨ་ནི་སྐད་རྒྱབ་ཅིག་ཞེ་དྲག་རྒྱ་ཆེན་པོ་བྱས་པ་རེད། བྱས་ཙང་ཨ་ནི་བོད་པ་གཅིག་ཡིན་པའི་ཆ་ནས་སོ་སོ་གི་ལས་ཀ་དང་ཨ་ནི་གཅིག་ཁྱིམ་གི་ལས་ཀ་ཚང་མ་གཡུག་བྱས་ནས་ཉི་མ་དེ་ལ་ཨ་ནི་བོད་པ་ཡིན་པའི་ལས་འགན་ཅིག་སྒྲུབ་དགོས་པ་གི་ངོ་བོའི་ཐོག་ནས་ཨ་ནི་ང་དེ་འདྲ་ཕྱིན་པ་ཡིན། ཡང་བོད་ཀྱི་དུས་བབ་དྲ་རྒྱ་ཡིན་ན་བོད་མི་ཚོས་བོད་དོན་གྱི་ཐད་ལ་བགྲོ་གླེང་བྱེད་སའི་དྲ་རྒྱ་ཅིག་ཡིན་ལ། འདིའི་ནང་དུ་ཟིན་བྲིས་འབྲི་མཁན་དང་བསམ་ཚུལ་བརྗོད་མཁན་མང་པོ་ཅིག་ཡོད་རེད། དུས་བབ་ཟིན་བྲིས་པ་གཅན་བཟོད་རྒྱམ་གྱིས་ང་ཡི་གསུམ་བཅུའི་དུས་དྲན་རྙིང་པ་ཆགས་སོང་ཟེར་ཡ་གི་ཟིན་བྲིས་ཅིག་སྤེལ་འདུག། ཟིན་བྲིས་དེའི་ནང་དུ་ཟིན་བྲིས་པ་ཁོང་གསུམ་བཅུའི་དུས་དྲན་གྱི་ཉིན་ལ་སྐད་འབོད་ཁྲོད་མཉམ་ཞུགས་བྱེད་སྐབས་སྐད་འབོད་ལ་སླེབས་ཡོད་པའི་བྱིས་པ་གཉིས་དང་སྐད་ཆ་བྱུང་བའི་སྐོར་བྲིས་འདུག། གཅན་བཟོད་རྒྱམ་གྱིས་བྱིས་པ་གཉིས་ལ་སྐད་འབོད་ཡོང་བར་ཧ་ཅང་གི་ཡག་པོ་འདུག། ལོ་རྗེས་མ་ཡང་སྐད་རྒྱག་པར་ཡོང་དགོས་པ་རེད་ཅེས་བརྗོད་སྐབས། བྱིས་པ་དེ་གཉིས་ཀྱིས། མཐོ་རིམ་སློབ་གྲྭ་ཐོན་ཚར་སོང་ན་སྐད་རྒྱག་པར་ཡོང་དགོས་པ་མ་རེད་ལབ་ཀྱི་འདུག། ཅོ་ཅོ་རང་མཐོ་རིམ་སློབ་གྲྭ་ཐོན་མེད་དམ་ཅེས་དྲི་བ་བཏང་བས། ཟིན་བྲིས་པ་ཁོང་ཧ་ཅང་གི་བློ་ཕམ་དང་ཡང་ཕ་མའི་སློབ་གསོ་སྤྲོད་སྟངས་ལ་ཁོང་ཁྲོ་ལངས་པ་སོགས་ཀྱི་སེམས་ཚོར་བྱུང་འདུག། ཟིན་བྲིས་པ་གཅན་བཟོད་རྒྱམ་ལགས་ནས་བྲིས་གནང་བའི་དངོས་ཡོད་གནས་ཚུལ་འདི་ལ། བོད་མི་ཚོས་བོད་ཀྱི་ཕ་མ་དེ་ཚོ་གིས་མི་རབས་གསར་བ་དེ་ཚོ་ལ་སློབ་གསོ་སྤྲོད་སྟངས་ཀྱི་ཐད་ལ་འགན་ག་རེ་ལེན་དགོས་པ་སོགས་ཀྱི་ཐད་ལ་བགྲོ་གླེང་ཤུགས་ཆེན་པོ་བྱེད་བཞིན་འདུག། ཡང་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱི་ཟིན་བྲིས་མཐོང་མི་ཐུབ་པའི་བོད་ཅེས་པའི་ནང་དུ་གསུམ་བཅུའི་དུས་དྲན་གྱི་འཕྲིན་ཡིག་ཅིག་ཅེས་པའི་ཟིན་བྲིས་ཅིག་སྤེལ་ཡོད་པ་དང་། དེའི་ནང་དུ་འོད་ཟེར་གྱིས་རྒྱ་རིགས་ནང་ཆོས་སློབ་གཉེར་གནང་མཁན་ཚོའི་བསམ་ཚུལ་དང་བོད་མིའི་ཆབ་སྲིད་ཀྱི་རང་དབང་བར་གྱི་ཁྱད་པར་བྲིས་ཏེ། བོད་མིའི་གནད་དོན་དེ་ཆེད་མཉམ་ལས་ཀྱིས་སེལ་ཐུབ་པ་ཅིག་གཏན་ནས་མ་ཡིན་པ་འགྲེལ་བརྗོད་བྱས་འདུག་གོང་ནས་མི་སྒེར་དེ་ཚོར་གསུམ་བཅུའི་དུས་དྲན་གྱི་ཉིན་ལ་ཚོར་བ་ག་རེ་བྱུང་བཞིན་པ་དེ། ད་དུང་ཡང་འདིའི་སྐོར་གྱི་མི་སྒེར་གྱི་བསམ་ཚུལ་མང་པོ་ཅིག་ཤེས་འདོད་ན། Hypixpure-Earth དྲ་རྒྱ་དང་། ཡང་བོད་ཀྱི་དུས་བབ་དྲ་རྒྱའི་ཟིན་བྲིས་སོགས་སུ་གཟིགས་ན། ཟིན་བྲིས་པ་མང་པོ་ཅིག་གི་བསམ་ཚུལ་དང་བགྲོ་གླེང་བྱེད་བཞིན་པ་དེ་གཟིགས་ཐུབ་ཀྱི་འདུག་ཡུ་ཊུབ་ཡིན་ན་ད་ལྟའི་ཆར་དྲ་རྒྱའི་ནང་དུ་བརྙན་པར་ལྟ་ས་དར་སྲོལ་ཆེན་པོ་བྱེད་བཞིན་པའི་བརྙན་པར་གྱི་དྲ་རྒྱ་ཅིག་རེད། དེའི་ནང་དུ་བོད་ཀྱི་གནད་དོན་གྱི་སྐོར་ལ་ཡང་ཡུ་ཊུབ་ཀྱི་ནང་དུ་བརྙན་འཕྲིན་སྟོང་ཕྲག་མང་པོ་ཅིག་འདུག་དེ་ཡིན་དུས་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་དུ་ལ། བི་བི་སི་གསར་ཁང་གིས་ཡུ་ཊུབ་ཀྱི་ནང་དུ་བཞག་ཡོད་པའི་དབྱིན་ཇིའི་གཞུང་ཚབ་ཀྱིས་ཕྱི་ལོ་1940ཐམ་པ་ལོར་བོད་ཀྱི་རྒྱལ་ས་ལྷ་ས་ནས་བླངས་པའི་གོང་ས་མཆོག་སྐུ་ན་ཆུང་དུས་ཀྱི་བརྙན་པར་ཞིག་གཟིགས་འབུལ་ཞུ་གི་ཡིན། གོང་ས་མཆོག་གི་ཡབ་དང་ཡུམ་གཅེན་པོ་རྒྱ་ལོ་དོན་གྲུབ་ལགས། བློ་བཟང་བསམ་གཏན་ལགས་བཅས་རེད། གོང་ས་མཆོག་ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་གའི་བར་དུ་ཆིབས་བསྒྱུར་གནང་བཞིན་པའི་རྣམ་པ་རེད། དེ་རིང་དྲ་སྣང་གི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། དྲ་སྣང་གི་བོད་ཅེས་པའི་ལེ་ཚན་འདི་བོད་གསར་བ་ཅིག་ཡིན་པ་དང་། ལེ་ཚན་འདིའི་ནང་དུ་བོད་མི་ཚོའི་བསམ་ཚུལ་དང་ལྟ་བ་བརྗེ་རེས་ཀྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱིན་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་།